ད་དེ་ངས་ལབ་རྒྱུ་རོ་རེད། ངས་ཁྱོད་ཚོ་ལ་སོ་ཚོ་རེད། ཁ་ས་སོ་ན་ཝེ་ལི་ཡས་ནས་ཡོ་ཊ་ནལ་གསར་པ་དང་ཤོས་ཞིག་རོ། འོ་དེ་ག་ཞིག་རེད་ལོ། ལམ་ཁ་ཡོ་པུ་ར་ལུག་དོ་ཁ་ཤ་པོ་ཤོ་ལ། འོ་དེ་དེ་ཊ་ནལ་འདྲེས་ཐོག་ཆུང་ཆུང་ཞིག་ཏོ། འོ་དེ་ག་རང་ཁོ་རང་འོ་དེ་ག་རང་ཁོ་ལ་རྡོ་པུ་ར་མ་ཚར། འོ་དེ་རེད། ད་ཁོང་ཚོ་ཨ་ད་གཙང་མ་བཟོས་ཏེ་ད་གཙང་མ་བཟོ་གི་འདུག་རི་དེ་པུ་ར་གང་ནས་མ་ཚར་ནས་ཡོ། ཊ་ནལ་དེ་ཡོ་ཊ་ནལ་མ་ཀ་སི་ཏོ་ཤ་ཟིག་གི་པུ་ར་ཡོ། དེ་ས་རེད་ད་ག་མོ་ད་ཉི་མ་གཉིས་གསུམ་ཉི་མ་གཉིས་ད་ག་འདྲ་མང་པོ་ཚར་ཤག་ད་ཉི་མ་གཉིས་གསུམ་འགོར་ཡ་ཡིན་དེ་བཟོས་ཡ་ལ་ཡོ་ཡ། འོ་འདི་ཀུ་བསམ་བློ་བཏང་ནས་ཡོང་རོགས་གྱིས་ལ་ཡ་རང་ཚང་མ་བོད་པ་ཚང་མ་ཡོ། ནིའུ་སི་ལྟ་གི་ལྟ་གི་ཡོང་རོགས་གྱིས། སྐད་ཆ་དྲི་གི་དྲི་གི་ཡོང་རོགས་གྱིས་ལ། དེ་ནས་ཡ་སྒང་ཕྱོགས་ལ་ནི་མོ་ཊ་མིག་བཏང་ལྟ་རོགས་གྱིས་ལ། སྒང་ལ་མ་རི་ག་དུས་ལུག་གི་མི་ཧ་གོ་མི་འདུག་ད་པུ་ལིས་འདི་སླེབས་ས་པུ་ལིས་སླེབས་པ་རྒྱུ་མཚན་ག་རེ་ལབ་ན་ཡ་མ་ལམ་ཁ་ཡ་མ་འགྲོ་མཁན་ཡོད་མི་འདི་ལ་འུ་ཚོ་དཀའ་ངལ་ཆེ་སྒང་རྡོ་ཚར་གི་ཡོད་ན་ནི་སི་ཊི་རྒྱབ་ཨེ་འདྲ་བྱས་རེད། ཀུ་ཚང་མ་ལྕགས་པོ་བྱེད་རོགས་གྱིས། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to the channel རོ། ཨ་ནི་བུ་ཆབ་ཅེ་ནལ་ལ་ཚང་མ་ལ་ནི་བདེ་པོ་ཐང་པོ་ཡིན་གྱི་རོ། ཨ་ནི་ད་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཀུ་like, share, subscribe, bell icon དེ་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལ་ཡིན་པ། ད་ལྟ་བར་དུ་ངས་བརྙན་ཐུང་འདི་དཔེ་ཡག་པོ་ལྟ་ཤག་ར། ཚང་མ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། སེམས་པ་དཔེ་དགའ་པོ་བྱུང་སོང་། བརྙན་ཐུང་བཟོས་ནས་གོ་ཆོད་ཀྱི་འདུག་ལ་ཇོ། ལྟ་ན་མ་ལྟ་ན་དེ་སེམས་ཤུགས་ཆག་འགྲོ་ད། ཡང་ལྟ་མཁན་ཚང་མ་ཡག་པོ་ལྟ་ཡོད་རོ། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། ཨོ་ག་ལ་ན། ལྟ་རོ། ཨ་ནི་བརྙན་ཐུང་བཟོ་མཁན་ཁྲོད་དུ་བར་བར་ཡོད། ཁ་སང་ད་དེ་ངས་ལ་ངས་ལམ་ཁ་ག་ཅིག་ཨབ་ཌེ་ཊི་འགྲོ་ཞིག་ལ་སོ། འོ་དེ་ད་དེ་རིང་དགོང་ཅིག་ལ་ལམ་ཁ་དེ་ཨབ་ཌེ་ཊི་ཡོད། ད་འོ་དེ་འོ་དེ་དེ་རིང་མ་ཙང་ད་དེ་ལམ་ཁ་ད་དེ་ཨོ་པན་འགྲོ་ཆ་བཞག་ད་དེ་ཡ་ག་ཤ་པ་པ་ཕྱོགས་ལ་ཡོད། ཨ་ནི་ད་ཊ་ནལ་དང་པོ་བརྗོད་རོ། འོ་དེ་ནས་ཁོ་རང་ནས་ཡོད་ལུག་ཤག་ད་སོ་ན་ཝེ་ལི་ཡས་ནས་ཡོད། སོ་ན་ཝེ་ལི་ཡས་ཊུ་རི་སི་ཊི་པི་ལེ་སི་རུ། དེ་ནས་ཡས་ནས་ཡོད་ཊ་ནལ་དང་པོ་ཞིག་རེད། ཊ་ནལ་ཆུང་ཆུང་ཞིག་རེད། འོ་དེ་ལུག་ཤག་པུ་ར་ཡོད། རྡོ་ཡོད་དཔེ་མང་པོ་ས་ཞིག་གི། ད་འོ་དེ་ཡོད་ག་འདྲ་གཅིག་གཉིས་ནང་ད་གཙང་མ་ཆགས་ཡ་གོ་ར་མ་རེད་ཤག་ར། ཁྱེད་རང་ཚོ་ལ་རྫུན་མ་ལབ་ནས་པའི་ཆོ་ཡོད་མ་རང་ང་མ་རེད། ག་འདྲ་གཉིས་གསུམ་ནང་གཙང་མ་ཆགས་ཡ་ན་སྐད་ཆ་ཁ་ཁ་རོ། ག་འདྲ་གཉིས་གསུམ་ནང་གཙང་མ་ཆགས་ཡ་དེ་ནི་ཡོད་མ་ན། ངས་ཁྱེད་རང་ཚོ་བི་ཌིའོ་ངས་འདི་ན་བཞག་འོ་ཉེ། ག་འདྲ་གཉིས་གསུམ་ནང་ཡོད་གཙང་མ་ཆགས་ཡ་གོ་ར་ཡོད་མ་རེད་ལོ། འོ་དེ་ཡོད་ལམ་ཁ་པུ་ར་ཡོད་འགྲོ་གོ་རི་ཤི་རྡོ་ཡོད་རྡོ་རུ་ཞེ་ན་རྡོ་རི་ཤི་ཡ། ད་དེ་ལམ་སང་གཙང་མ་བཟོ་ཐུབ་གི་མ་རེད། ཨ་ནི་འོ་འདི་ཀུ་ཡ་མ་ཕེབས་རོགས་བྱེད་ལ་ད་ལྟ་མ་རེད། ཕེ་སི་བུག་ན་ལྟ་ཡི་ལྟ་ཡི་བྱེད། མན་ཌི་པུ་ལིས་ལབ་ནི་གཅིག་ནེམ། ཡང་མིན་ན་ལ་ཧོལ་པུ་ལིས་ལབ་ནི་གཅིག་ནེམ་རོ། ཡང་མིན་ན་སྤི་ཏི་པུ་ལིས་ལབ་ནི་གཅིག་ནེམ། ལམ་ཁ་ཡོད་ལམ་ཁ་ཞིག་འོ་འདི་ཨབ་ཌེ་ཊི་ཆགས་ཡི་རེད་མ་རེད། རོ་ཌི་ཨབ་ཌེ་ཊི་ཡོད་འོ་འདི་ནེམ་རོ། ཨ་ནི་མིག་ལྟ་ཡི་ལྟ་ཡི་བྱེད། ག་ལ་ན་དེ་རིང་ཞོགས་པ་ལུག་ཡིན་ན་མིན་ན་དང་པོ་ད་མཚན་ལ་ལུག་གི་ཡོད་རེད་ཤག་ཡང་མིན་ན་དེ་རིང་ཞོགས་པ་ལུག་གི་ཡོད་རེད་ཤག་འདི་ག་ད་ག་ཤ་པ་ལམ་ཁ་ཡ། ག་ལ་ད་ག་ཤ་པ་ལ་ན་སི་སུ་བྱེད་དུས་ཚོད་ཚང་མ་ད་རང་ལམ་ཁ་བན་ད་དེ་རིང་བིལ་ཀུལ་བན་ང་ཧ་གོ་ད། ཤ་སང་ཉིན་པའི་བན་ཆ་ཉག་རེད་དྲིན། ཁ་ལ་ན་ལམ་ཁ་ཡ་ཞེ་ན་ཚོ་ལུག་ལུག་སྟངས་ཤིག་ཏོ། ངས་ཁྱེད་རང་ཚོ་ལ་བི་ཌིའོ་བཞག་མ་རེད། འོ་འདི་ཀུ་ཡ་ཡོང་གི་ཡིན་ན་བསམ་བློ་བཏང་གི་བཏང་གི་ཕེབས་རོགས་བྱེད་ལ་ཡིན་པ། ཡང་མིན་ན་ང་ལ་ཕོན་བཏང་ན་འགྲིག་རེད། ངས་འགྲེལ་བཤད་རྒྱབ་པ་ཀ་ངས་རྒྱབ་ཐུབ་ན་རྒྱག་གི་རེད་ངས་མ་རེད། ཁ་ལ་ཡང་ད་བ་ཡི་ད་ལམ་ཁ་སྒོ་ཕྱེ་ཤ་རུ་ཤ་ཤ་ད་དགོང་དག་ཁ་སང་དང་དགོང་དག་ནས་ཕྱིན་ས་རེད་བེ་ཆེ་བེ་ཆེ་ཡོ། ད་ཡ་ཤོ་མ་ཤོ་ཏིས་ཏིས་ཊེ་ཕིག་ཁར་གི་ཡོད་རུ་དྲང་པོ་བཤད་རོ། ད་ལྟ་དེ་ནས་ཡ་ད་བིལ་ཀུལ་ད་བར་ནས་ཤ་ཁ་ལ་ན་ང་ལྟ་ཡིན་པ་མཐོང་སོང་ར། ཨོ་ཤིན་ལགས་ཡོད། ཁ་ལ་ན་ངས་བི་ཌིའོ་འདི་ན་བླུག་བ་ན་ཁྱེད་རང་ཚོ་གི་ཧ་གོ་རེད། ངས་རྫུན་མ་ཞིག་ཏུ་མེད་མ་རེད། འོ་དེ་འདྲ་ངས་བརྙན་ཐུང་འདི་ལ་ཁོ་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡིན་པ། དེ་རིང་ཡོ་ད་ཝོ་ལི་བོལ་མེཆ་ཕའི་ནལ་རེད་རོ། ད་དང་པོ་རྩེ་རེད་ནི་ང་བཟོ་ཡ་རག་མ་སོང་། ཁ་ལ་ན་ལྟད་མོ་ལྟ་མཁན་དཔེ་མང་པོ་འདུག་ཡ། ངོ་ཚ་མཁན་རོགས་བྱེད་ཟེར། ཁ་ལ་འོར་དོ་མི་གི་མ་ནི་བྱས་སོ། ཝ་ཨི་ན་ད་བིལ་ཀུལ་ད་ཨ་ད་ཆ་རྒྱུར་བྱེད་ཡ། ད་འོ་དེ་ང་རང་ཡང་ཕེས་ཊུ་ཕེས་སོ་སོ་སིང་གལ་བི་ཌིའོ་བཟོས་ར་ནི་བཟོས་ཐུབ་དཔེ་ཡག་པོ་ཡོད། ཕྱི་ལོགས་ལ་ནི་ཨེ་ཕྱིན་ནི་བཟོ་ཡ་བཟོ་དུས་ཁག་པོ་དཔེ་འདུག་ཡ། དེ་ཚེར་རུ་དུ་ལམ་སང་ཡང་མི་ག་ར་ཞིག་ལས་ཡོད་ན་ཕྱིན་ཡོད། འོ་འདི་ད་ན་དུ་ཝོ་ལི་བོལ་ད་འགྲོ་ཡ་ར་ངས་དེ་རིང་བཟོས་ཐུབ་ན་ངས་བཟོས་འོ་ར། བཟོས་མ་ཐུབ་ན་དགོངས་འགལ་མེད་པ་ཞུ་རྒྱུ་ཡིན་ལས་ཅོ་ཚང་མ་ལ་མ་རེད། ཨ་ནི་ད་དེ་རིང་སང་ཅིག་ཡང་ཀི་ལོ་སྟ་ཨ་ནི་ཡ་ཀུ་ར་ཡིན་པ། འོ་འདི་ད་སང་ཉིན་ཚང་མ་ཡིན་ན་ཕོན་བཏང་རོགས་བྱེད་ལས་རོགས་ཀོན་ཊེག་བྱེད་རོགས་བྱེད་ལས་མ་རེད། ལས་ཀ་གལ་ཆེན་པོ་ཡིན་ན་ཡང་ཨ་ནི་ནོཊ་ཝོ་རི་ར། མེད་ན་མེད་རེད་བྱུང་ན་ཡང་ཨ་ནི་ཁྱེད་ནས་སྒེར་པ་བྱེད་གནང་ཡིན་ན་ཡག་ཤོས་རེད་ད་ལྟ། ལས་ཀ་གལ་ཆེན་པོ་ཡིན། ལས་ཀ་ཡོད་གལ་ཆེན་པོ་དེ་འདྲ་ཡིན་ན་ཨ་ནི་ཡོང་ན་འགྲིག་གོ་ར། མེད་ན་ཡང་ཅི་འདྲ་སྒེར་པ་བྱེད་ལ་ཡོང་ན་འགྲིག་གོ་ར། ཆར་ཆུ་རྫོགས་ན་ཨ་ནི་དེ་ཞིག་ཡག་པོ་ཡོད་རོ། མ་རེད། ཚོང་རྒྱག་ག་མ་འགྲོ་ངེས་ལ་ཡང་ནི་ཁ་ཤ་པོ་པོ་ཕེབས་འོ་ཡིན་ན་འོང་འདི་ག་ནི་སྤྱི་ཟླ་བརྒྱད་པ་སི་ཊར་ཊིང་དེ་བ་ལེན་ན་ཡང་འགྲིག་གོ་རེད། ཟླ་བ་གཅིག་ཡང་ཨུ་ཚུགས་རྒྱབ་ཐུབ་ན་ཡག་པོ་རེད་དྲན་གྱི་འདུག་རོ། ཡིན་ན་ཕིར་བི་ཡང་ཡོང་ཐུབ་ན་ཡང་ཡོང་རོགས་བྱེད་རོགས། ཡང་སྐད་ཆ་དྲི་གི་དྲི་གི་ཡོང་རོགས་བྱེད། ཡང་ཧོབ་རྒྱབ་མེད་མ་ཡོང་ཟེར། ཁར་ན་ཡང་སྡུག་ཅག་ཁར་གྱི་རེད་ད། ཉི་མ་10་15་ད་ཁག་པོ་རེད་ད། ཉི་མ་གཉིས་དེ་འདྲ་ཁར་ངེས་ཡོད་རེད། 24་hours ཁར་ངེས་དེ་འདྲ་ཡོད་རེད། ཆ་ག་འདྲ་36་ཁར་ངེས་དེ་འདྲ་བས་ཡོད་རེད་མ་རེད། འོ་དེ་མ་ཡོང་ངེས་ལ་བསམ་བློ་བཏང་གི་བཏང་གི་ཡོང་རོགས་བྱེད་ལབ་པ་ནི་ངས་བརྙན་ཐུང་འདི་ལ་སྐུ་ཞིག་ཚང་མ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་པ། ད་ཚང་མ་འཁྲུངས་སྐར་ཡང་སྤྲོ་བོ་ཡོང་བ་གི་སྨོན་ལམ་འགྲོ་རེ་བ་ཡོད་རོགས། ང་རང་གཞིས་ཆགས་ལ་བའི་འཁྲུངས་སྐར་ཡག་པོ་བཏང་ཡ་རེད་ཤག་ཉི་མ་གཉིས་རེ་གསུམ་རེ་ཞིག་བཏང་ཡ་རེད་ཤག་འོ་དེ་ག་ཅང་བི་ཌིའོ་ཡག་པོ་ཅིག་བཟོས་འདུག་བླུག་པ་པ་ག་ལོ། འོ་འདི་ལ་བའི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་པ། མ་རེད། ཨ་ནི་ད་ཤུགས་རྒྱག་རོགས་བྱེད་ལབ། སབ་སི་ཀ་རའི་བར་ཞིག་ཏོ་འཕར་གྱི་འདུག་ར། ད་འདོད་སྐུ་ཤུགས་རྒྱག་རོགས་བྱེད་སྐུ་ཞིག་ལབ་ཡོད། 10K ལི་ར་པག་ཀ་ཡོད། ཀེག་ཆུང་ཆུང་ཞིག་ཉན་ཚང་མ་ཡུ་ཊུབ་ཕེ་མི་ལི་ཚང་མ་མཉམ་དུ་སེ་ལི་བྷི་རེ་ཤན་བྱེད་ཀྱིན་ད་ལོ་ཡོད། བི་ཌིའོ་ནང་ལ་ད་ཚང་མ་འགྲམ་ལ་ད་ཡོང་ཐུབ་མ་ར། བི་ཌིའོ་ནང་ལ་པག་ཀ་སེ་ལི་བྷི་རེ་ཤན་བྱེད་ཀྱིན་ད་ཚང་མ་མཉམ་དུ་མ་ར། འོ་འདི་ལོ་ཤུགས་རྒྱག་རོགས་བྱེད་ལབ་པ། ངའི་བརྙན་ཐུང་དེ་ལ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་རོ། ཨ་ནི་བེལ་ཨའི་ཀོན་དེ་མནན་རོགས་བྱེད་ལབ་པ། ང་ཡང་འཚེར་གྱི་འདུག་ཡ། མི་མང་པོ་གི་མ་ལ་ཡོ་ཡ་ལངས་ནས་བི་ཌིའོ་བཟོས་ཡོད་ཟེར། འོ་འདི་ད་ འདི་ལ་ཡང་ད་ཀོན་ཕི་ཌེན་ཡོད་ད་སླེབས་རྒྱུ་རེད་ཤག་ད་ག་ལེ་ག་ལེ་སླེབས་ཀྱི་ར། ད་ད་ལྟ་ལམ་སང་ད་སླེབས་ཐུབ་མི་འདུག་ག་ལེ་ག་ལེ་ཀོན་ཕི་ཌེན་འགྲོ་སླེབས་ཀྱི་ར། ཨ་ནི་འདི་དུས་ཡང་དེ་ཁ་ལོར་ད་བི་ཌིའོ་རྒྱག་ཡག་པོ་ཟིན་རྒྱག་ཡག་གི་དམིགས་ཡུལ་དུ་བྱས་པ། མིག་ལྟ་བུ། འཚེར་དགོས་རེད་འཚེར་དགོས་མ་རེད་ཀོ་མེན་ཊི་བཞག་བཞག་རོགས་བྱེད་ལ་ཡང་བོ་མ་རོ། ཚང་མ་བདེ་བོ་ཡིན་གྱི་རེད། ཚང་མ་ནང་མི་མཉམ་པོ་ཡ་ལྕགས་པོ་ཕྱིན་བསྡད་རོགས་བྱེད་རོ། ཚང་མ་འཁྲུངས་སྐར་ཡག་པོ་ཕྱིན་བཏང་རོགས་བྱེད་རོ་རེད། ཚང་མ་སྐྱིད་པོ་ཕྱིན་ཡ་དེ་བྱེད་རོགས་བྱེད་རོ། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལ་ཡོ། གོང་ས་མཆོག་དགུང་ལོ་90་སླེབས་རེད། ད་བོད་མི་རིགས་ཆེད་དུ་ནི་མང་པོ་བྱེད་དགོས་རེད། ཨ་ནི་ཚང་མ་འཁྲུངས་སྐར་ཉིན་མོ་དེ་སྨོན་ལམ་ཡག་པོ་བཏབ་རོགས་བྱེད་ལ་ཡོ། ཚང་མ་ལ་རེ་བ་དང་འབོད་སྐུལ་ཡིན། མ་རེད། ཨ་ནི་ཚང་མ་འཁྲུངས་སྐར་ཡག་པོ་ཡོང་བའི་རེ་བ་ཡོད། སྨོན་ལམ་ཡོད། ཨ་ནི་ཞུ་ལས་ཀ་གལ་ཆེན་པོ་ན་ང་ལ་ཕོན་བཏང་ན་འགྲིག་རེད། ག་ཡ་མོ་རེད། ངེད་ཀྱི་པ་ཀ་ངས་འགྲེལ་བཤད་རྒྱག་ཐུབ་ཐུབ་རྒྱག་གི་རེད། ངས་ག་བ་བོ་དུ་ངས་སྐད་ཐུབ་ཐུབ་ངེད་ཀྱི་པ་ཀ་ཁེ་གི་རེད། རང་ཚོ་ལ་ཡོ། ཡ་མ་ན་ལི་ཕྱོགས་ལ་ཡོང་གི་ཡོད་ན་ངས་འདི་ག་སྤོ་དུ་ངས་རྒྱུག་ཡང་འདི་ག་སྤོ་དུ་རྒྱུག་ག་བ་བོ་དུ་ལང་ཀ་ག་བ་བོ་དུ་སྐད་ཐུབ་ཐུབ་ངས་པ་ཀ་ངས་ཕོན་ནང་ལ་སྐད་གི་རེད། ཁྱེད་རང་ཚོ་སེམས་ཁྲལ་མ་བྱེད་རོགས་བྱེད་ལ་ཡ་རོ། ཚང་མ་སྐུ་ཞིག་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། བི་ཌིའོ་འདི་ལ་ལའིཀ་ཡག་པོ་བྱེད་རོགས་བྱེད། ཤེར་ཡག་པོ་བྱེད་རོགས་བྱེད། བེལ་ཨའི་ཀོན་འདི་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལ། བརྙན་ཐུང་ག་དུས་གསར་པ་སླེབས་ན་ཁྱེད་རང་ཚོ་ལ་ཧ་གོ་ར་ཏི་ལིང་ལབ་ཀྱི་ར། འོ་དེ་བྱེད་ལ། བེལ་ཨའི་ཀོན་འདི་མ་མནན་ན་ཆོ་མི་འདུག་ང་ཚོ་བི་ཌིའོ་ག་ཚོད་བླུགས་ན་མ་རེད། ཁྱེད་རང་ཚོ་ལ་ལིང་མ་ཡང་ཁྱེད་ཚོ་ད་ས་ཆུ་བྱེད་ར། འོ་བྱེད་ནི་ལོ། ཚང་མ། Love you. Love you.